འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། དེ་རིང་གི་དངོས་གཞིའི་ཀུན་གླེང་བགྲོ་གླེང་ལས་རིམ་ནང་ལ་ཡ། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ཡ། ནིའུ་ཡོག་ཕེབས་པའི་སྐབས་སུ་དམིགས་བསལ་བཅར་འདྲི་དགོངས་སྐོར་ཞུས་པ་དེ་རྣམ་པ་ཚོ་གཟིགས་གནང་གི་རེད། ད་རེས་ཀྱི་ལས་རིམ་འདིའི་ནང་ལ་ཡ་རྣམ་པ་ཚོ་ཨ་ནི་ཞལ་པར་ཐོག་མཉམ་ཞུགས་གནང་ཡ་ཆ་རྐྱེན་མེད་པ་སོང་ཙང་ཞལ་པར་མ་གནང་རོགས་ཞུ་གི་ཡིན། ཐུགས་རྗེ་གནང་། བཙན་བྱོལ་བོད་གཞུང་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ད་རེས་ནིའུ་ཡོག་ཆིབས་བསྒྱུར་གནང་བའི་དུས་སྐབས་དང་བསྟུན་ནས་ང་ཚོ་ཀུན་གླེང་ལས་རིམ་ལ་ཡ་ཆིབས་བསྒྱུར་གནང་བ་ལ་ཡ་དགའ་བསུ་ཞུ་བ་དང་ཆབས་ཅིག་ཐོག་མར་དེ་རིན་པོ་ཆེ་ལ་ཡ་གུས་བསུ་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་རིན་པོ་ཆེ། རིན་པོ་ཆེ་ད་ཕྱི་ལོ་2008་ལོའི་ནང་ལ་ཡ་ད་ལྷ་ས་ནས་མར་ད་ཅིག་ཞི་བའི་ངོ་རྒོལ་ལས་འགུལ་འགོ་བཙུགས། དེའི་རྗེས་ལ་ཡ་ད་ཅིག་བོད་ས་ཡོངས་རྫོགས་ལ་ཡ་ལས་འགུལ་ད་ཞི་བའི་ངོ་རྒོལ་ལས་འགུལ་འདུག་བྱས་འགོ་བཙུགས་ནས་ད་ལྟའི་ཕལ་ཆེར་ད་བོད་ཀྱི་ས་ཁུལ་ག་ས་ག་ལ་ཡ་ཅིག་ལས་འགུལ་ཅིག་ཐ་ཐོར་རིགས་མཚམས་མ་ཆད་པ་ཡོང་བསྡད་ཡོད་པ་ཅིག་རེད་ཤག་ཨ་ནི་ལས་འགུལ་འདི་གའི་བརྒྱུད་ནས་ད་ག་འདྲ་གཞིས་བྱེས་གཉིས་སུ་གནས་པའི་བོད་མིའི་བར་དུ་ལ་ཡ་ད་འབྲེལ་བའི་སུ་སྐོར་ད་ཅིག་གི་དེའི་འབྲེལ་བ་ཤུགས་ཉེ་རུ་ཕྱིན་པ་དང་དེ་འདྲའི་གི་ཆ་རྐྱེན་ག་ལ་གང་འཚམ་བྱུང་ཡོད་རེད། ཡིན་ནའི་ད་རྒྱ་ནག་གཞུང་གིས་ད་ཅིག་གི་བོད་ནང་ལ་ད་ལྟའི་དྲག་གནོན་གྱི་སྲིད་བྱུས་འདི་ད་སྔར་ལས་རྩུབ་ཏུ་རྩུབ་བཏང་མཁན་གྱི་གནས་སྟངས་ཆགས་བསྡད་ཡོད་དུས་ཙང་ནས་ཏན་ཏན་བོད་ནང་ལ་ཡ་བཞུགས་མཁན་བོད་མི་རེད། ད་ག་ནང་བཞིན་ཅིག་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ལ་ཡ་གདོང་ལེན་བྱེད་དགོས་ཡས་ཀྱི་གནད་དོན་འདི་འདྲ་ཏན་ཏན་ཡོད་སྲིད་པ་རེད། བྱས་ཙང་རིན་པོ་ཆེའི་དགོངས་པ་ལ་ཡ་ད་ཅིག་གནས་ཚུལ་འདི་གའི་བརྒྱུད་ནས་དེ་གཞིས་བྱེས་གཉིས་སུ་གནས་བོད་མི་ཚོ་ལ་ཡ་གདོང་ལེན་བྱེད་དགོས་ཡས་ཅིག་གནས་ཚུལ་རབ་ཅིག་ག་རེ་ཅིག་གཟིགས་ཀྱི་ཡོད་ནམ། གདོང་ལེན་བྱེད་དགོས་ཡག་གི་གནས་ཚུལ་དེ་མང་པོ་ཞེ་དྲག་ཡོད་རེད་དེ། དེ་ནང་ལ་གལ་ཆེ་བ་རབ་ཅིག་ཁ་ཤས་ཅིག་རེད་བསམ་འདུག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་སྤྱིར་བཏང་འདས་པའི་ལོ་51་གི་རིང་ལ་ཡ་བོད་ནང་ལ་ཡོད་པའི་བོད་མི་སྤྱི་དང་ལྷག་པར་དུ་གཞོན་རབས་དེ་ཚོས་རང་དབང་ཅན་གྱི་བོད་མཐོང་མ་མྱོང་པ་ཡིན་ན་ཡང་། ཁོ་རང་ཚོའི་མི་རིགས་དང་བོད་ཀྱི་ཆོས་དང་རིག་གཞུང་གི་གནས་བབ་རྟོགས་པའི་ཐོག་ནས་རང་གི་མི་རིགས། རང་གི་ཆོས། རང་གི་རིག་གཞུང་དེ་བཅས་ལ་ཡང་ཤ་ཞེན་དང་སྲུང་སྐྱོབ་བྱེད་ཡག་གི་འདུན་པ་གཡོ་བ་མེད་པ་ཅིག་གི་ཐོག་ནས། ད་2008་ཀྱི་ལོ་ལ་ཞི་རྒོལ་ཆེན་མོ་ག་འདྲས་བྱུང་བ་དེ་འཛམ་བུ་གླིང་ཀུན་གསལ་རབ་ཅིག་རེད། དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་པ་དེ་ཚོའི་ཚོད་དཔག་དང་ཅིག་དོགས་པ་ལས་ལྷག་པ་ཅིག་བྱུང་བ་ཡིན་ཙང་། ཁོ་རང་ཚོ་ལ་ད་འདི་ཐ་ཚིག་གི་བཟོ་འདྲ་ཆེན་པོ་ཅིག་ཏན་ཏན་ཚོར་སྣང་བྱུང་ཡོད་རེད། དེ་འདྲའི་གི་ཉེར་ལེན་ལ་བརྟེན་ནས་ད་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་བོད་མི་རིགས་ཀྱི་ནུས་པ་དང་ཤུགས་དེ་བཅག་ཡག་གི་ཐབས་ཤེས་ད་སྒོ་ཀུན་ནས་བྱེད་ཡག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་ཚོའི་མཐོང་ཚུལ་གྱི་ནང་ལ་སྤྱིར་བཏང་བོད་པའི་ཆོས་དང་རིག་གཞུང་ཁོ་རང་རྒྱ་ནག་གི་དབང་སྒྱུར་ལ་ཡ་ཉེན་ཁ་ཡིན་པ་ཅིག་གི་ད་གསལ་པོ་བྱས་མཐོང་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་དང་བཙན་བྱོལ་ལ་ཡོད་པའི་བོད་མི་ཚོའི་སྙིང་སྟོབས་དང་ལས་འགུལ་དེ་ཡང་བོད་ནང་ལ་ཡོད་མཁན་གྱི་བོད་མི་དེ་ཚོའི་སྙིང་སྟོབས་སྐྱེ་ཡག་གི་གཞི་རྩ་ཅིག་ཡིན་པ་ཏན་ཏན་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ཏན་ཏན་ཤེས་ཀྱི་ཡོད་རེད། དེ་འདྲས་སོང་བ་ཡིན་ཙང་། ད་ལྟ་ཁོ་རང་ཚོས་འབད་རྩོལ་རབ་ཆེ་ཤོས་ཅིག་བྱེད་ཡག་ལ་བོད་ནང་ལ་ཡོད་པའི་བོད་མི་ཚོ་དེ་རྡོག་རྩ་ཆིག་སྒྲིལ་མི་ཡོང་ཡག་གི་ཁ་བྲལ་བཏང་ཡག་ཁ་བྲལ་བཏང་ཡག་གི་ཆེད་དུ་ཆོས་ལུགས་ཀྱི་བསམ་ཚུལ་བེད་སྤྱོད་བྱས་ན་དགའ་གི་འདུག་གས། ལུང་ཚན་གྱི་བསམ་ཚུལ་བེད་སྤྱོད་བྱས་ན་དགའ་གི་འདུག་གས། ཆོལ་ཁའི་བསམ་ཚུལ་བེད་སྤྱོད་བྱས་ན་དགའ་གི་འདུག་གས། དེ་འདྲས་ཀྱི་དེ་ཙམ་མ་ཡིན་པའི་ཅིག་གི་དབུལ་པོ་དང་ཕྱུག་པོའི་བར་གྱི་འཁོན་འཛིན་བཟོ་ཡག་དང་། ད་ག་ནང་བཞིན་གྱི་དོན་གནད་ཆུང་ཆུང་དེ་འདྲས། རྩྭ་སའི་གི་ས་ཆ་ཡིན་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ཡུལ་ལུང་གི་མཐུན་རྐྱེན་དབྱར་རྩྭ་དགུན་འབུ་ལ་སོགས་པ་དེ་འདྲའི་སྐོར་ལ་ཡིན་པ་ཡིན་ནའི་འདྲ་འདུག་ད་བོད་མི་ཁ་བྲལ་བཏང་ཡག་གི་ཐབས་ལམ་ག་རེ་རག་པ་ཡིན་ནའི་གང་ག་བེད་སྤྱོད་གཏོང་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་བསམ་གྱི་ཡོད། དེ་ནང་ལ་ཡ་གཞིས་བྱེས་བོད་མི་གཉིས་ཀྱི་བར་ལ་ཡ་ཁ་བྲལ་བཏང་ཡག་བོད་ནང་ལ་ཡོད་པའི་བོད་མི་ཚོའི་ནང་ལོགས་ལ་ཁ་བྲལ་བཏང་ཡག་བཙན་བྱོལ་ལ་ཡོད་པའི་བོད་མི་ཚོའི་ནང་ལོགས་ལ་ཡ་ཁ་བྲལ་བཏང་ཡག་ཡང་དེ་དང་ཆབས་ཅིག་ཏུ་ག་ཚོད་ཐུབ་ཐུབ་ཀྱིས་དཔལ་འབྱོར་དང་རྒྱུ་དངོས་ཀྱི་བསླུ་བྲིད་ལ་སོགས་པ་དེ་ཚོའི་ཐོག་ནས་དབང་འཛིན་པ་ཚོ་དང་མཉམ་དུ་ཕར་འཐབ་ཕྱོགས་གཅིག་གྱུར་ཡོང་ཡག་གི་ཐབས་ཤེས་བྱེད་ཡག་ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གིས་ཏན་ཏན་བྱེད་ཀྱི་ཡོད་པ་ད་ང་ཚོས་དངོས་ཤུགས་བརྒྱུད་གསུམ་ནས་རྟོགས་ཐུབ་ཡག་ཅིག་རེད། དེ་འདྲས་སོང་བ་ཡིན་ཙང་། བོད་མི་ཚོས་གདོང་ལེན་བྱེད་ཡག་ངོ་མ་དེ་ལོག་པའི་དྲིལ་བསྒྲགས་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ལ་མགོ་མ་འཁོར་བྱས་ནས་ལྟ་ཞིབ་ནན་པོ་བྱེད་དགོས་ཡག་དང་། བོད་རིགས་ནང་ཁུལ་ལ་རྡོག་རྩ་ཆིག་སྒྲིལ་གྱི་གོང་བུའི་ནུས་པ་དེ་མ་ཉམས་ཡག་གི་ཐབས་ཤེས་བྱེད་དགོས་ཡག་དང་། ཨ་ནི་དེ་དང་ཆབས་ཅིག་ཏུ་ དོན་དག་ཆུང་ཆུང་དེ་འདྲའི་གི་རིགས་ལ་ཡ་ཨ་ནི་བཙོན་ཁང་ནང་ལ་འགྲོ་ཡ་དང་ཅིག་གི་མི་འཕྲོ་བརླག་འགྲོ་ཡ་དེ་འདྲའི་གི་ཉེན་ཁ་དེ་ཞེ་དྲག་མ་ལེན་པ་བྱས་ནས། ད་དོན་དག་ཆེན་པོ་ཡིན་ན་ནི་ཁག་ཡོད་མ་རེད་མ་གཏོགས་གཞན་གྱི་ཐབས་ཤེས་ཟབ་པོའི་ཐོག་ནས་ཕུགས་རྒྱང་རིང་པོའི་ལས་འགུལ་གནས་ཐུབ་ཡག་གི་བསམ་བློ་བཏང་མ་གཏོགས་གློ་བུར་གློ་བུར་སེམས་ཚོར་གྱི་རྗེས་ལ་མ་རྒྱུག་པ་བྱེད་དགོས་ཡ་བཅས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། བཀའ་བློན་ཁྲི་པ་རིན་པོ་ཆེ། ད་ཉེ་ཆར་བོད་ཀྱི་ས་ཁུལ་སྐྱེ་རྒུ་མདོ་ནང་ལ་ཡང་ས་ཡོམ་གོད་ཆག་ཆེན་པོ་བྱུང་བ་རེད། ད་སྐབས་དེ་དུས་རྒྱ་ནག་གི་ད་སྲིད་འཛིན་སྲིད་བློན་སྲིད་བློན་གཞོན་པ་ལ་སོགས་པ་ད་མི་སྣ་མང་པོ་ཅིག་ས་གནས་ཅིག་བསྐྱོད་ཡོད་པ་མ་ཟད། ད་ཅིག་ཁོ་རང་བྱེད་ཕྱོགས་ཐབས་ལམ་སྣ་ཚོགས་ཅིག་བྱས་ཡོད་རེད། སྤྱིར་བཏང་ཅིག་བཀའ་ཤག་ངོས་ནས་ད་རྒྱ་ནག་གཞུང་གིས་ད་ལྟ་སྐྱེ་རྒུ་མདོའི་ས་ཡོམ་གོད་ཆག་བྱུང་བ་དེ་ལ་ཡ་ད་ཅིག་བདག་སྤྲོད་བྱེད་སྟངས་དང་ཁོང་ཚོས་ད་ཅིག་དོ་སྣང་བྱེད་སྟངས་འདི་ལ་ཡ་ཅིག་གཟིགས་ཚུལ་རུ་ཅིག་ག་འདྲ་ཅིག་དགོངས་གནང་གི་ཡོད་ན། དེའི་ཐོག་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་མཐོ་ཤོས་དེ་ཚོས་ཐུགས་འཚབ་ཆེན་པོའི་ཐོག་ནས་འཕྲལ་དུ་ཐུགས་སྣང་གནང་བ་དང་། ཨ་ནི་ཉེན་སྐྱོབ་ཀྱི་ཕྱག་ལས་མང་པོ་གནང་བ་དེ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་གིས་རྗེས་སུ་ཡི་རང་དང་བསྔགས་བརྗོད་གནང་ཡོད་རེད། བཀའ་ཤག་ངོས་ནས་དེ་ཚོ་ཞེ་དྲག་ཡག་པོ་རེད་བསམ་གྱི་ཡོད། ཁ་སང་ཉེ་ཆར་བདུན་ཚིགས་གསུམ་པའི་ཐོག་ལ་ཡ་བདུན་ཚིགས་བཞི་པའི་ཐོག་ལ་ཡ་ངས་ལབ་ཡག་བྱུང་། སྐྱབས་མགོན་རིན་པོ་ཆེས་སྔ་མ་གསུངས་པ་ནང་བཞིན། རྒྱ་ནག་གི་སྲིད་བློན། ད་ག་ནང་བཞིན་གྲོས་ཚོགས་ཀྱི་ཚོགས་གཙོ། ད་ག་ནང་བཞིན་ཨ་ནི་སྲིད་འཛིན་ཧུའུ་ཅིན་ཐའོ་ཁོ་རང་ཕྱི་རྒྱལ་གྱི་གཞུང་འབྲེལ་མཛད་སྒོ་བྱས་ཏེ་ཐུང་རུ་བཏང་ནས་ལམ་སང་ཕྱིར་ལོག་ཕེབས་པ་དང་ཕེབས་པ་ཙམ་དུ་མ་ཟད་པའི་ས་གནས་ལ་ཕེབས་པ། ས་གནས་ལ་ཕེབས་ནས་མི་ཚོ་ལ་ཐུགས་གསོ་གནང་ཡ། ད་ག་ནང་བཞིན་མྱུར་སྐྱོབ་ཀྱི་ཕྱག་ལས་གནང་ཡ་དེ་ཚོ་གང་ག་དངོས་གནས་ཚད་དང་ལྡན་པ་དང་རྗེས་སུ་ཡི་རང་བྱ་འོས་པ་ཅིག་གི་གནང་སོང་བསམ་པ་རེ་ཅིག་དྲན་གྱི་ཡོད། ད་ཡིན་ན་ཡང་དབུ་ཁྲིད་ཚོའི་དགོངས་པ་ཡོད་པ་ནང་བཞིན་གྱི་བརྒྱ་ཐམ་པ་ས་གནས་ཀྱི་ལས་བྱེད་ཆུང་ཙག་དེ་ཚོས་ལག་ལེན་བསྟར་ཐུབ་ཡོད་རེད་པས། བསྟར་གྱི་ཡོད་རེད་པས། དེ་ལབ་ཡ་དེ་དྲི་བ་གཞན་པ་ཅིག་རེད། དེ་ཚོའི་ཐོག་ནས་རིང་ཐུང་རབ་སྣ་ཚོགས་ཡོང་སྲིད་པ་ཅིག་རེད། སྤྱིར་བཏང་གཞུང་གི་ངོས་ནས་དབུ་ཁྲིད་ཚོའི་ངོས་ནས་ཐུགས་ཚོར་ཆེན་པོའི་ཐོག་ནས་ཐུགས་སྣང་གནང་ཡ་དང་ལམ་སང་ཕྱག་ལས་གནང་ཡ་དེ་ཚོ་ང་ཚོའི་ངོས་ནས་ཞུ་དགོས་ཡ་ག་གེ་མི་འདུག་དེ་དངོས་གནས་ཚད་ལྡན་པ་རྒྱལ་ཁབ་ཅིག་གི་ཁུར་དུ་བབས་པའི་ལས་འགན་གང་ཡོད་པ་དེ་འགྲུབ་སོང་བསམ་པ་ཞིག་དྲན་གྱི་ཡོད། ཡིན་ན་རིན་པོ་ཆེ་ད་ཅིག་ས་གནས་མི་མང་གི་རེ་འདུན་རེད། ལྷག་པར་དུ་ད་ཅིག་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་སྐྱེ་རྒུ་མདོ་ས་ཁུལ་གྱི་ད་མི་མང་ངོས་ནས་རྒྱ་ནག་གི་སྲིད་འཛིན་དང་ད་ཅིག་སྲིད་བློན་གྱི་ད་མཚན་ཐོག་ལ་ཡ་སྙན་ཞུ་ཕུལ་བ་རེད། དེ་ཚོའི་ཐོག་ལ་རེད། ད་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ལ་ཡིན་ནའི་ཅིག་ས་གནས་སུ་ཞབས་ཕྱི་བཅར་རྒྱུའི་དེ་ཅིག་དགོངས་བཞེད་ཅིག་གནང་བཞུགས་ཡོད་རེད། ད་ལྟའི་ཆ་ལ་ཡ་ད་གཞུང་འབྲེལ་གྱི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་ཡས་ཀྱི་གནད་དོན་ཐོག་ལ་ཡ་གསལ་ཁ་རབ་ཅིག་ཕལ་ཆེར་མེད་པའི་བཟོ་འདྲ་ཅིག་གནས་སྟངས་དེ་འདྲ་ཆགས་བསྡད་ཤག་བྱེད་དུས་ཙང་ནས་ཅིག་སྐྱབས་མགོན་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་ཡས་དེའི་གི་གནད་དོན་ཐོག་ལ་ཡ་ཅིག་བཙན་བྱོལ་བོད་གཞུང་ངོས་ནས་རེད། ད་ག་ནང་བཞིན་དེ་བ་ནས་ཕར་ད་ཅིག་ཕྱག་ལས་ཀྱི་རིམ་པ་ག་འདྲ་གནང་ཡོད་ན། ད་ལྟའི་ཆ་ལ་ཡ་ད་ཅིག་དེ་འདྲ་ཕེབས་ཐུབ་ཡས་ཀྱི་གནས་སྟངས་ཆགས་ཡོད་རེད་ཆགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡག་སྐོར་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་ཐག་གཅོད་ཅིག་ངེས་པར་དུ་གནང་མདོག་ཁ་པོ་རེད་བསམ་ང་ཚོས་རེ་བ་བྱེད་ཀྱི་ཡོད། ཡིན་ནའི་དེ་དུས་ཚོད་ཕྲན་བུ་འགོར་གྱི་ཡོད་པ་དང་ཐག་གཅོད་ལས་སླ་པོ་ཅིག་མིན་པ་དེ་ང་ཚོས་ཤེས་ཐུབ་ཀྱི་འདུག་ཏན་ཏན་ད་འདི་ཐག་གཅོད་ཆེན་པོ་ཅིག་རེད། དཀའ་ལས་ཁག་པོའི་ཐོག་ནས་གང་ག་ཞིབ་ཚགས་པོའི་གོ་བསྡུར་དང་དགོངས་པ་བཞེས་ནས་གནང་དགོས་ཅིག་ཡིན་པ་དེ་བཤད་མི་དགོས་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན། ས་གནས་མང་ཚོགས་ཀྱི་མངོན་འདོད་ཆེན་པོ་ཅིག་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་དེ་སུ་གང་བཀབ་ཐུབ་ཡ་མེད་པ་གང་གས་པའི་མཐོང་གསལ་ལ་གྱུར་བསྡད་པ་ཅིག་རེད། སྐྱབས་མགོན་རིན་པོ་ཆེའི་ངོས་ནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ངེས་པར་དུ་ཆིབས་གནང་ཡག་གི་ཐུགས་འདོད་ཡོད་ཟེར་བྱས་ནས་རྒྱ་ཆེ་ཡོངས་གྲགས་ལ་བཀའ་གནང་གྲུབ་པ་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེས་གང་བཀའ་གནང་བ་དེ་ང་ཚོས་མཚན་ལྡན་བརྒྱུད་ལམ་གྱི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་སྙན་སེང་གནང་གྲུབ་པ་རེད། དེ་འདྲ་སོང་བ་ཡིན་ཙང་ད་ལྟ་ང་ཚོའི་རེ་བ་བྱེད་ཡ་ལ་ཡ་ངེས་པར་དུ་ཡ་མཚན་ལྡན་གྱི་ཐག་གཅོད་ཅིག་དང་དེ་ཡང་བཟང་ཕྱོགས་ཀྱི་ཐག་གཅོད་ཅིག་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད། དེ་གང་མགྱོགས་མགྱོགས་ཅིག་ཡོང་ན་བསམ་པ་རབ་ཅིག་གི་རེ་བ་བྱེད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་གལ་སྲིད་ཆིབས་བསྒྱུར་གནང་ཐུབ་ཡག་གི་གོ་སྐབས་ཅིག་བྱུང་པ་ཡིན་པ་ཡིན་ནའི་ཁོ་ཉི་མ་གཅིག་གཉིས་ནང་ལ་གྲ་སྒྲིག་བྱེད་ཐུབ་ཡག་མེད་པ་ཅིག་རེད། ལྷག་པར་དུ་ང་རང་ཚོའི་རེ་བ་བྱེད་ཡག་ལ་ཡ་ད་ཆོས་ཕྱོགས་ཀྱི་ལམ་སྲོལ་ནང་བཞིན་བྱས་ནས་སྐབས་དེ་དུས་འདས་པོ་དེ་བྱས་དེ་གི་49་མ་ཚང་བའི་སྔོན་ཅིག་ལ་ཡ་ཆིབས་བསྒྱུར་གནང་ཐུབ་པ་ཡིན་ན་དེ་གནད་འགག་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་ཡོད། དེ་ལ་ཡ་དུས་ཚོད་རིང་པོ་ཞེ་དྲག་ད་ལྟ་ གས་ལྷག་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོའི་བའི་སྐོམ་པ་ཆུ་འདོད་ལྟ་བུའི་རེ་སྒུག་བྱེད་ཡ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་ད་རེས་གོད་ཆག་ཆེན་པོ་འདི་ཆབ་སྲིད་དང་མཉམ་དུ་ལ་མ་བསྲེས་པ་བྱས་ནས་ཁོ་རང་ཟུར་དུ་ཕྱིན་ནས་དེའི་ཐོག་ལ་མི་མང་གི་བསམ་བློའི་ཅིག་གི་མྱ་ངན་རབ་དེ་སངས་ཐུབ་མཁན་ད་རྒྱལ་བ་རིན་པོ་ཆེ་ལས་གཞན་པ་སུ་གང་མེད་པ་ཡིན་དུས་ག་ལ་དེའི་ཐོག་ལ་དགོངས་པ་བཞེས་ནས་སྐྱབས་མགོན་རིན་པོ་ཆེ་ཅིག་ཆིབས་བསྒྱུར་གནང་ཡག་གི་གོ་སྐབས་ཅིག་ཕུལ་ཡག་གི་རེ་བ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ང་ཚོས་རེ་བ་རྒྱབ་བཞིན་པ།